ད་དེ་རིང་ཨ་ཁུ་ལྷག་པས་ཁྱེད་རང་ཚོ་ལ་ཡ་ཞིམ་ཕྲུག་གི་ཉ་ཟིན་པ་ཟེར་སྒྲུང་ཅིག་བཤད་ཀྱི་ཡིན་ད། སྔོན་མ་ཞི་མི་ཨ་མ་གཅིག་གིས་མོ་རང་གི་ཞིམ་ཕྲུག་དེ་ཁྲིད་བྱས་ཉ་ཟིན་ག་ཕྱིན་པ་རེད། ད་ཁོ་གཉིས་གཉིས་ཉ་ཟིན་བྱས་བསྡད་བསྡད་དུས་ཙམ་པ་ལ། གློ་བུར་དུ་ཆུའི་མཐའ་དེ་ནས་འབུ་བླ་མ་མ་ཎི་གཅིག་འཕུར་བྱས་ཕྱིན་པ་རེད། ད་འབུ་བླ་མ་ལ་མ་ཎི་དེ་འཕུར་ནས་འགྲོ་དུས་ཙམ་པ་ཞིམ་ཕྲུག་དེ་གིས་ལམ་སང་དོ་སྣང་དེ་འབུ་བླ་མ་མ་ཎི་འཕུར་བ་དེ་བལྟས་བྱས་ཁོ་རང་ལམ་སང་དེ་ཟིན་ག་ཕྱིན་པ་རེད། ད་ཁོ་རང་དེ་ཟིན་ག་འགྲོ་དུས་ཙམ་པ་ལ་འབུ་བླ་མ་མ་ཎི་ནི་ཧ་ཅང་གི་མགྱོགས་པོ་སོང་ཙང་ཁོ་རང་གིས་ག་པར་ཟིན་ཐུབ་པ་རེད་ད། ད་ཁོ་རང་འབུ་བླ་མ་མ་ཎི་དེ་ཟིན་མ་ཐུབ་པ་བྱས་དཀའ་ལས་ཁག་བྱས་ཚུར་ལོག་ཡོང་དུས། ཨ་མས་ཉ་ཆེན་པོ་ཅིག་ཟིན་བསྡད་ཡོད་རེད། ད་ཁོས་དངོས་གནས་ཨ་མས་ཉ་ཟིན་སོང་། ངས་ཉ་ཅིག་ཟིན་དགོས་ཨ་བསམ་བྱས་ཡང་ཁོས་ལྕགས་ཀྱུ་དེ་ཆུའི་ནང་དེ་གཡུག་བྱས་ཉ་ཟིན་བྱས་བསྡད་དུས། ཧོབ་དེ་ཁ་ལ་ཡང་ཕྱེ་མ་ལེབ་ཅིག་ཁོའི་མདུན་དེ་མར་ཕེ་ཐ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 ེ་འཕུར་ཕྱིན་པ་རེད། དེ་འཕུར་བ་དང་ཁོས་ལམ་སང་ལྕགས་ཀྱུ་དེ་མར་བཞག་བྱས་ལམ་སང་མཆོངས་བྱས་ཕྱེ་མ་ལེབ་དེ་ཟིན་ག་ཕྱིན་པ་རེད། ད་ཕྱེ་མ་ལེབ་དེ་གཅིག་ཟིན་ག་འགྲོ་དུས་ཙམ་པ་ཕྱེ་མ་ལེབ་ནི་མགྱོགས་ལྡན་མགྱོགས་ནས་ཕར་འཕུར་ཚུར་འཕུར་བྱས་གང་བྱས་ཁོ་ག་ཚོད་རྒྱུགས་པ་ཡིན་ནའི་ཟིན་ཐུབ་ཡོད་མ་རེད། ད་ཡང་ཁོ་ཉོབ་བྱས་དཀའ་ལས་རེ་ཞིག་ཁག་བྱས་ཚུར་ལོག་ཡོང་དུས། ཡང་ཨ་མས་ཉ་ཆེན་པོ་ཅིག་ཟིན་བྱས་བསྡད་ཡོད་རེད། ད་ཁོ་དངོས་གནས་འུ་ར་ཞིག་ཐུག་བྱས་ཁོས་ཨ་མར་ལབ་རེད། ཨ་མ། ཨ་མ། ཨ་མ་ལགས་ཁྱེད་རང་གིས་ཉ་གཉིས་ཟིན་ཚར་སོང་། ང་ནི་ཉ་གཅིག་ཟིན་ཐུབ་ཀྱི་མི་འདུག་ག་རེ་བྱས་ནས་རེད་ཨ་མ། དེ་ལབ་པ་ད་ག་ཨ་མས་ལམ་སང་ཁོ་རང་ཞིམ་ཕྲུག་ལ་ཡ། བུ། ཁྱེད་རང་བསམ་བློ་ཡག་པོ་བཏང་དང་། ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི་བློ་རྩེ་གཅིག་སྒྲིམ་གྱིས་དོ་སྣང་བྱས་བྱས་ཁ་གཡེང་མ་གཡེང་མ་བྱས་པའི་ཐོག་ནས་ལས་ཀ་བྱས་པ་ཡིན་ན། ཨ་ནི་ལས་ཀ་དེ་ཚགས་ཚུད་པོ་དང་རྒྱུན་འཁྱོངས་པོ་ཡོང་གི་རེད། ཡིན་པ་ཡིན་ནའི་ད་ཁྱེད་རང་གིས་ཉ་ཟིན་པའི་སྐབས་ལ་ཡ། ཨ་ནི་གཅིག་ཉ་ཟིན་ཡས་ལ་དོ་སྣང་མ་སྤྲད་པ་བྱས། ཨ་ནི་ཕྱེ་མ་ལེབ་འཕུར་ས་ལ་བལྟས། འབུ་བླ་མ་མ་ཎི་འཕུར་ས་ལ་བལྟས། ཁ་གཡེང་མ་གཡེང་གི་བསམ་བློ་རྐྱང་རྐྱང་བཏང་བྱས་ལས་ཀའི་སྒང་ལ་ཡ། བློ་རྩེ་གཅིག་སྒྲིམ་གྱིས་དོ་སྣང་མ་སྤྲད་པ་སོང་ཙང་ཨ་ནི་ཉ་ཟིན་མ་ཐུབ་པ་རེད་ཅེས་ཨ་ནི་ལབ་རྒྱུ་སྐྱོན་པ་རེད། བྱས་ཙང་ཨ་ནི་ཞིམ་ཕྲུག་ཁོ་རང་གིས་ད་ཁོ་རང་གི་ཨ་མས་ལབ་པ་དེ་དངོས་གནས་བདེན་པ་རེད་ཤག་བསམ་བྱས་ཁོ་རང་གི་ལྕགས་ཀྱུ་དེ་ཡར་སྒྲུག་བྱས་ཉ་ཟིན་ཡས་ལ་ཡ་བློ་རྩེ་བརྟན་པོའི་ཐོག་ནས་འབད་བརྩོན་བྱས་བྱས་བཞུགས་པ་རེད། ད་དེའི་སྐབས་ལ་ཡ། གང་དེ་ནས་མར་འབུ་བླ་མ་མ་ཎི་ཅིག་འཕུར་བྱས་ཕྱིན་པ་རེད་དེ་ཁོ་རང་གིས་དོ་སྣང་ཁྱོན་ནས་བྱས་ཡོད་མ་རེད། ད་དེ་ནས་ཡང་ཟུར་དེ་ནས་མར་ཕྱེ་མ་ལེབ་ཅིག་འཕུར་བྱས་ཕྱིན་པ་རེད་དེ་ཁོ་རང་གིས་དེ་ལ་ཡང་དོ་སྣང་ཁྱོན་ནས་བྱས་ཡོད་མ་རེད། ད་དེ་འདྲའི་གི་བློ་རྩེ་བརྟན་པོའི་ངང་ནས་ཉ་ཟིན་ནས་བསྡད་པའི་སྐབས་ལ་ཡ། གློ་བུར་དུ་ཁོས་ཉ་ཆེན་པོ་ཅིག་ཟིན་ཐུབ་པ་རེད། ད་དེ་ཟིན་པ་དང་ཁོས་ལམ་སང་། ཨ་མ། ཨ་མ། ངས་ཉ་ཟིན་ཡིན། ཨ་མ། ལྟ་དང་ལྟ་དང་ངས་ཉ་ཟིན་ཡིན། ལབ་པ་རེད། དེ་ལབ་པ་དང་ཨ་མས་ལམ་སང་གད་མོ་ཅིག་བགད་བྱས། བྱས་ཙང་བུ། ད་རང་གིས་དངོས་གནས་བློ་རྩེ་བརྟན་པོའི་ཐོག་ནས་ཉ་ཡག་པོ་བྱས་ནས་ཟིན་པ་ཡིན་ན་ཉ་ཟིན་ཐུབ་ཀྱི་འདུག་ཨ། བྱས་ཙང་ལས་ཀ་ག་རེ་ཡིན་ནའི་བློ་རྩེ་བརྟན་པོ་བྱེད་དགོས་རེད་ད་ཅེས་གསུངས་པ་རེད། བྱས་ཙང་ཀ་སློབ་ཕྲུག་ཚོ། ད་ཁྱེད་རང་ཚོས་སྒྲུང་འདི་ཉན་རྗེས་ག་རེ་གོ་ཚོད་སོང་། སྒྲུང་འདིའི་བསླབ་བྱ་ག་རེ་ལབ་པ་ཡིན་ན། ལས་ཀ་ག་རེ་བྱས་པ་ཡིན་ནའི། བློ་རྩེ་གཅིག་སྒྲིམ་གྱི་ཐོག་ནས་ཁ་གཡེང་མིག་གཡེང་མེད་པའི་ཐོག་ནས་བྱས་པ་ཡིན་ན་ག་རེ་ཡིན་ནའི་འགྲུབ་ཀྱི་རེད། ད་ཁྱེད་རང་ཚོ་འཛིན་གྲྭའི་ནང་ལ་ཡིན་པ་ཡིན་ནའི་རྒན་ལགས་ཀྱིས་སློབ་ཚན་ཁྲིད་གནང་པའི་སྐབས་ལ་ཡ་བློ་རྩེ་གཅིག་སྒྲིམ་གྱི་ཐོག་ནས་སློབ་ཚན་ལ་ཡ་དོ་སྣང་ཡག་པོ་བྱས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ཡིག་ཚད་ཟིན་འགྲོ་ཡོད་དུས་ཞེ་པོ་སྦྱང་དགོས་ཡ་དེ་ཆགས་ཀྱི་ཡོད་མ་རེད། ཧ་གོ་སོང་ང་། སོ་སོས་སློབ་སྦྱོང་དེ་ཚོ་ལ་དོ་སྣང་ཡག་པོ་སྤྲད་དང་། ཨ་ནི་དེ་ཚོ་ཡག་པོ་ཤེས་ཀྱི་རེད་ལ། ལས་ཀ་དེ་ཚོ་ཡིན་པ་ཡིན་ནའི་ག་རེ་བྱས་པ་ཡིན་ནའི་བློ་རྩེ་གཅིག་སྒྲིམ་གྱི་ཐོག་ནས་བྱས་པ་ཡིན་ན། ཨ་ནི་ཁྱེད་རང་ཚོའི་བྱ་བ་དེ་ཚོ་ཚང་མ་ཧ་ཅང་གི་ཡག་པོ་སྒྲུབ་ཐུབ་ཀྱི་རེད། ཧ་གོ་སོང་ང་། ད་དེ་རིང་ཨ་ཁུ་ལྷག་པས་སྒྲུང་གཏམ་བཤད་མཚམས་ད་ག་བཞག་གི་ཡིན། ཁྱེད་རང་ཚོ་སློབ་སྦྱོང་ཡག་པོ་བྱེད་ཤོག་ཨ། ཨ་ནི་ཡང་རྗེས་མ་ཨ་ཁུ་ལྷག་པས་ཁྱེད་རང་ཚོ་ལ་སྒྲུང་སྙན་པོ་དེ་འདྲས་བཤད་ཀྱི་རེད་ད། ཧ་གོ་སོང་ང་། བཞུགས་གདན་འཇགས་དགོས།